ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཨན་བོག་སིང་ཨན་བོག་སིང་། ད་འདི་ཅ་ལག་འདི་ར། ང་རང་ཚོ་པེ་རིས་ནང་ལོགས་ལ་ད་ཕོ་གསར་མོ་གསར་ལབ་ར། ཁོང་ཚོ་གི་ཨེབ་ཅིག་བཟོས་འདུག་ར། ཨེབ་དེ་ད་ལྟ་ངས་ཁྱེད་རང་ཚོར་སྟོན་དགོས་ར། དེ་བྱས་ནས་དང་པོ་དེ་ཅ་ལག་གང་གང་མངགས་ཡ་འདུག་ལབ་ཡ་ཅོ། རྣམ་རྒྱལ། Are you excited? Excited, yes, yes. ཁོ་གདོང་པ་དེ་གདོང་པ་མཐོང་མི་འདུག་ག་རེ་རྣམ་རྒྱལ། ད་འདི་ང་ཚོ་རྔན་པ་ཞིག་སླེབས་ཡོད་རེད། ཨེག་སའིཊ་མེན་ཊི་ད། ད་ཡང་ག་རེ་ རྣམ་རྒྱལ་བསྔོག་ཡ་ར། ཨོ་ཁེ། རྣམ་རྒྱལ་བསྔོག་ཡ་ར་ད་ལོ། ཨོ་ཁེ། ངས་བསྔོག་གོ་ཁྱོད་བསྔོག་དེ་ནས་སར་ལན་པི་ཨེཆ་པི་ཅིར། ཨིས་ཀ་རྣམ་རྒྱལ་ཁྱོད་གདོང་པ་མཐོང་མི་འདུག་སྐར་མ་གཅིག་གོ། འདི་མེད་པ་བཟོ་ག་ལེ་གི་རེད། འདི་གདོང་པ་འདི་འདི་ཕྱིར་ར་ཡག་པོ་བྱེད་མི་འདུག་ ད་འགྲིག་ཟེར། ཡ། ད་རྣམ་པ་ཚོ་ནམ་རྒྱུན་ཡོད་ན་ཨན་བོག་སིང་འདི་ལ་ཡ་རྔན་པ་མི་གཏོང་གོང་ཆུང་ཆུང་འདྲ་བོ་ཅིག་ནི་ར་དེ་ག་རེ་ནི་མོ་ཨན་བོག་སིང་བྱེད་པ་དེ་ཅ་ལག་དེ་གོང་ཆེ་ཆེ་ལ་ཨན་བོག་སིང་ང་ལ་སྤྲད་དགོས་རེད་མོ་ག་དུས་ནི་ད་འདིར་ང་བྱེད་ར་ད། བྱ་དེ། དང་པོ་ཁྱོད་ར་ཁ་བཏགས་ཅིག་ཡོད། སྐད་སྐད་མ་བྱེད་ད། ཚོགས་ཀྲུས། ཁ་པི་དེ་བ་བྱོས་ད། ཨ་ར་ར་ངས་ཚོ་གལ་སྲིད་ཁྱོད་རང་ཚོ་ར་ད་དེ་འདྲའི་མངགས་འདོད་ཡོད་ན་ད། ས་རྒྱག་པ་འདུག་ག་ལེ་རྒྱག་པ་མི་འདུག་ད། སྟོན་ག་པིན་ཅའི་འདི་ལ་ཕོན་ད་ནི་དངུལ་ད་ལབ་མི་འདུག་ད། དེ་པེ་རིས་ནང་ལོགས་སླེབས་ཚར་ཤག་ལེ། ཨོ་ཁེ། སི་ཊར་ཊིང་ཡིན་ད། དང་པོ་ཁོ་ར་ག་རེ་ཤག་ལབ་ན། དེ་ཚང་མ་གི། ད་དེ་ཁོ་ཚོ་གི་ཨོན་ལའིན་ཨེབ་བི་བཟོས་འདུག་ར། ཨ་ནི་ཁྱོད་རང་ཚོ་མངགས་ཉོ་བྱུང་ན་ཨ་ནི་ཁོ་རང་ཚོ་གི་ངས་དེ་པར་རེ་བཞག་དགོས་ར། ཨ་ནི་འདི་རྗེས་ལ་བི་ཌི་ཡོ་ནང་ལ་ཡི་སྟོན་དགོས་ག་འདྲས་བྱས་ནས་མངགས་དགོས་རེད་ལབ་ཡ་ཅོ། རེད། ཨོ་ཁེ་རེ་ཌི། ད་དེ་ཚང་མ་མ་དགའ་བ་ཆེ་མོ་རྒྱ་གར་ལ་ཞུགས་མངགས་དགོས་ར། ད་དེ་རྒྱ་གར་ལ་མངགས་དགོས་མ་རེད། ད་དེ་སླེབས་ཡོད་ཚང་མ། ཡོད་ནས་མེད་ནས་ང་ཚོ་མ་འཇུ་རི་ལ་གི་ཀ་ཀ་ཅི། ཀ་ཀ་ཅི། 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 ཀ་ཀ་རི་ཅི། ད་ཀ་ཀ་ཅི། ད་ཀ་ཀ་ཅི་སླེབས་སོང་། ཨ་འདི་རྗེས་ལ། དེ་རྗེས་ལ། ཏན་ཏན་རེད། ད་ང་རང་ཚོ་ཡོད་ན་མེད་ན་མ་རེད། ངག་དབང་མ་རེད། ང་ཚོ་ཡོད་ན་མེད་ན། སུ་རེད། ངག་དབང་རེད། ངག་དབང་ཀོ་ལི་གར། ངག་དབང་ཀོ་ལི་གར་ད་སྐད་གྲགས་ཚ་བོ་རེད་དོ། ད་དཀོན་མཆོག་ག་འགྲོ་ན་ངག་དབང་ཀོ་ལི་གར་ད། ངག་དབང་ཀོ་ལི་གར་རེད་འདུག་ར། ཨོ་ཁེ། ད་འདི། ད་དེའི་རྗེས་ལ་དངོས་གནས། ང་ཁ་སང་ནི་ད་ལྟ་སྤུན་ཀྱག་དེ་ཚོ་ལ་ཕོན་བཏང་ནི་ར། ད་ད་ལྟ་ངའི་པར་སེལ་ཅིག་སླེབས་ཡོད་རེད་རྒྱ་གར་ནི་ར། འོ་དེ་ནང་ལ་ང་དེ་ད་དེ་ང་ཁྱབ་བསྒྲགས་མང་པོ་མཐོང་སོང་ད་ལོ། ག་རེ་ཟེར། ཁ་ཚ་བོ། ཨ་ཚ་ཁ་ཚ་ལབ་ནི་ར། ཨ་ཚ་ཁ་ཚ་ལབ་ཁྱབ་བསྒྲགས་མང་པོ་མཐོང་སོང་ད་ར། ད་ག་འདྲ་འགྲོ་གྲོགས་ག་འདྲ་འགྲོ་བྱོས་ན་ཚ་ཅིག་ཡོད་ཨང་། རྒྱ་གར་ནི་ང་ཚོ་གཅིག་ལ་བསྐུར་ད་གཅིག་བསྐུར་ད་ལབ་ན་ཨ་ནི་དཀའ་ལས་དཔེ་འདུག་ཡ། ད་ད་ལྟ་ངའི་ནང་མི་གི་ནེག་སི་དེ་ལ་ང་ལ་པར་སེལ་ཅིག་བསྐུར་དགོས་ཅི་ད་ང་འོ་ན་ལ་ས་ད་འོ་དེ་ན་ང་མངགས་དགོས་བསམ་སྟེ་ཏག་ཏག་ལས་ཤིག་གི་གྲོགས་ད་ཡིན་ད། གཅིག་པ་རེད། གཅིག་པ་གཅིག་རྐྱང་རེད་འདུག་མ་རེད། གཅིག་པ་གཅིག་རྐྱང་མ་རེད་ཞེ་ནམ་རྒྱལ། དེ་ཨ་ལོ་གས་ད། ཚུར་སྟོན་དང་ང་ལ་སྟོན་དང་ང་ལ་གདོང་པ་མ་སྟོན་ན་ག་འདྲ། འདི་པེ་རི་པེ་རི་ལབ་མཁན་འདི་རེད་ཤག་ད་ངའི་ཕེ་བ་རི་ཊི་པེ་རི་པེ་རི་མང་ཆེ་ངའི་ཕེ་བ་རི་ཊི་འདྲ་གི། པེ་རི་པེ་རི་རེད་ཤག་འདི་Taste of Tibet ལབ་ནི་ར། Taste of Tibet རེད། པེ་རི་པེ་རི་རེད། འདི་པེ་རི་པེ་རི་མེད་སྐྱོ་ཤག་ཨོ་ཁེ། དེ་ད་ད། ཉིས་ཆ་ཝེ་ཇི་ཊེ་རི་ཡན་རེད་ཤག་རྣམ་རྒྱལ། ཨོ་ཁེ། ད་ ལྗང་གུ་ལྗང་གུ་དང་ཝེ་ཇི་རེད་ཤག་རྣམ་རྒྱལ་ག་ཡ། ཨོ་ཁེ། དེ་ཟ་བྱས་ཁ་གས་དེ་ཚོ་དཔེ་ཡག་པོ་བཟོས་ཤག་ཛིབ་ཡག་པོ་རེད་འདུག་ད་དེ་གཅིག་འདུག་ད་ལྟ་འདི་ན་ཡང་ད་འདི་ཨོ་བོ་ད་འདི་གསེར་ཡིན་ཟེར་ད། ཁོང་ཚོ་གསེར་གྱི་ཤོག་སྒམ་ཅིག་ནང་བླུགས་ཤག་རྣམ་རྒྱལ་ང་གཉིས་ཆ་ཕར་ལྟ་ད་ཨེ་འདྲ་བྱས་ནས་འདི་ལག་པར་འཇུས་ད་ཐམ་ནེལ་བཟོ། ཕར་ལྟ་ད། ཡིན་ད། ཨམ་ཀེ་ཀུན་སྤྱོད་སོང་། ཨོ་ཀེ་གསེར་གཟི་འདྲ་བོ་བླུགས་མེད་ན། གར་ད་ནང་ལོགས་ནང་ལོགས་ཡང་འདུག་བྱེད། ག་རེ། ཅེ་ད་རེ་ཡ། ག་རེ་ཞིག་ནང་བྱི་རིལ། བྱི་རིལ་ག་རེ་ཡ་ད། ཅེ། ཨོ་ཝའོ་ཝའོ། ཁོང་ཚོ་ལ་བོད་ཀྱི་རྒྱན་ཆ་སྣ་ཁ་འདྲ་མ་འདྲ་ཡི་བཙོང་ཡ་ཡོད་ལ་ཟེར་ར། རྒྱ་གར་རྔན་པ་ད་ཡིན་པ་ཟེར། ཨ་ཚ་ཁ་ཚ་དེ་ཡིན་པ་ཟེར་ར། ཨ་ནི་རྒྱན་ཆ་ཡི་བཙོང་ཡ་ཡོད་ས་ཁོང་ཚོ་ལ། ཨོ་ཁེ། རྒྱན་ཆ་ཡི་ཨོན་ལའིན་ལ། གཅིག་བྱས། ཨོ་ཁེ། ཡང་དུ་ཅི་འདུག་ཨོ་ཁེ། ད་འདོད་རྒྱན་ཆ་གཅིག་འདུག་ད་ཡང་ཚུན་ཚོད་གསུམ། ད་ཡང་འདི་མྱངས། དེ་དེ་ག་རེ་ཤི་ནམ་གི། འདི་འདི་འདུག་ཝའོ། འདི་སྙིང་རྗེ་པོ་འདུག་གས། འདི་ད་ང་ཚོ་ཡོད་གོ་གོ་པ་ར་གོ་ཕྱུ་པ་གོན་ཚར་བ་བྱས་ལ། བྲོ་ཆུ། བྲོ་ཆུ་དེ་ཡིན་གཅིག་མིན་གཅིག་དགོས་ར། བྲོ་ཆུ་སྙིང་རྗེ་དྲན་དེ་བསྟན་ད་ཁོང་ཚོ་ལ། དེ་སྐ་དེ། ཤ་ཚ་དྲན། ཨོ་ཁེ། ད་འདི་ག་རེད། ང་ཚོ་གི་བོད་རྒྱལ་དར་གྱི་སི་ཊི་ཀར་ད་ཁོ་རང་ཚོ་གི་ཀཱར་རེད། དེ་ཀཱར། ང་ལས་ད་ཨིན་སི་ཊ་གྷ་རམ་ཐུར་ནས་ང་ Buy and sell our platform ལ། ཨ་ནི་གལ་སྲིད་འདི་བཅུ་དང་རྣམས་ཀྱི། ད་ ད་གལ་སྲིད་ར་ཁྱོད་རང་ཚོ་གི་ར། ཁོང་ཚོ་ས་ནས་ཨོན་ལའིན་ཅ་ལག་ཉོ་བ་བྱས། ཨ་ནི་ཁྱོད་རང་ཚོ་ལ་ཅ་ལག་བཙོང་ཡ་ཡོད་ན་ཁོང་ཚོ་གི་ཨེབ་གི་ཐུ་རུ་ནས་ཁོང་ཚོ་གི་བཙོང་ཡ་བཟོས་ཡོད་ས་རེད། ཨན་སོ། འདི་རེད་ཤག་ཀར་རེད་ཤག་ཁོང་ཚོ་གི་ཅིག་དེ་བོད་རྒྱལ་དར་ཅིག་ར། རྒྱབ་ལ་ཁོ་རང་ཚོ་གི་ཅིག་འདི་རེད་ཤག Buy and sell on our platform རེད་ཤག་ར། For more information, visit our website or contact us directly ལབ་ས་ར། ཨ་ནི་ངས་དེ་བྲིས་བཞག་གོ་ར། ཁོང་ཚོ་གི་ཅིག་www.snowmountain.store རེད་འདུག་ར། ཨ་ནི་ཁ་པར་ཨང་གྲངས་ཡི་དེ་བཞག་གོ་ར། གལ་སྲིད་ཨི་མེལ་དང་ཨ་ནི་ཨི་མེལ་ཐུ་རུ་ནས་བྱས། QR ཀོཌ་དེ་འདུག་ཌའུན་ལོཌ་བྱས་འདུག QR ཀོཌ་ངས་ཁྱོད་རང་ཚོར་སྟོན་གོ་ག་འདྲས་ཅིག་བྱེད་འོར་མ་རེད་རྣམ་རྒྱལ། རེད་དེ་ཅ་ལག་ཡ་ཡ་ད་ཅ་ལག་ད་ཧང་སང་ཡག་པོ་འདུག་ཨ། ཟ་ཡ་དེ་ཚོ་ང་རང་ཚོ་ར་ད་དེ་རང་ད་ང་ཨ་ཚ་ཁ་ཚ་གི་བྲོ་བ་ཅིག་ལྟ་འོ་བསམ་སི་ར། དེ་ཤུ་པ་རུ་ལ་ཨ་ཚ་ཁ་ཚ་ཅིག་དཔེ་ལྟ་ནས་ཨ་ཚ་ངའི་སྐྲ་དཀོན་མཆོག་མི་དེ་ནག་ལོས། ཨ་ཚ་ཁ་ཚ་ཟ་ཡ་མེད་ཨ། ཅིག་ལྟ་ད་ཨ་ཚ་ཁ་ཚ་ཅིག་ལྟ། ཨ་ཚ་ཁ་ཚ་ཁྱོད་ཀྱི་བྲོ་བ་མྱོང་ངེ་ར། པེ་རི་པེ་རི་ལྟ་ཡ་རེད། པེ་རི་པེ་རི་དང་པོ་པེ་རི་པེ་རི་ང་ཁ་ཚ་ང་ལྟ་ཡ་ནམ་གི་ཡིན། ད་ཁྱོད་ཁ་མི་ང་ཡ། ཁ་དཔེ་ཡག་པོ་འདུག་ཨ་ནི་རང་ཚོ་ཧོ་ཛིབ་ལོག་པ། ཛིབ་ཏུ་ལོག་ཏི་ཀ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 ་ངས་གཅིག་འཇུ་ཡ་ལོ། སྐར་མ་གཅིག་གོ་རྣམ་རྒྱལ་མ་ཟ་དང་པོ། མཉམ་དུ་ཟ་འོ། མཆོད་པ་ཕུལ་ད་ཡིན་ད། ཨ་མ། པེ་རི་པེ་རི་གི་བྲོ་བ་སླེབས་འདུག་དངོས་གནས་ཡིན་འདུག་ད་འབྲས་དང་མཉམ་པོ། མའིག་མ་གོ་ནི། འབྲས་དང་མཉམ་པོ་ཚ་བོ་རུ་ས། ཞིམ་པ་ལ་ནི། ཇིབ་དེ་ན་འགྲིག་ས་རེད། ང་པེ་རི་པེ་རི་གི་བྲོ་བ་ལས་རྒྱ་གར་དྲན་སོང་བས། པེ་རི་པེ་རི་ཡོད་ག་འདྲ་ཞིག་མེད། མ་ཚ་རྡོ་རུ་ས། ཡ། ད་ཁོང་ཚོ་གི་ཀར་དེ་འདྲ་རེད་ཤག་ར། ཀར་འདི་ལ་དེ་buy and sell our platform ལབ་འདུག་ད་ཁྱོད་རང་ཚོ་on our platform. For more information, visit our website ལབ་ས་ར། ཁོང་ཚོ་གི་ཝེབ་སའིཊ་དེ་འདུག་ད་དེ་ལ་ངེད་ཀྱི་དེ་ལིང་དེ་ལྟ་འོ་མ་རེད། དེ་མཐོང་གི་འདུག་ཨོ་ཤིཊ། དེ་མཐོང་གི་འདུག་ཨ་འདྲ་བྱས་པ་ད་QR ཀོཌ་དེ་ལ་དེ། ད་དེ་འདྲ་སླེབས་ས། ཨ་ནི་འདི་དང་པོ་ཌའུན་ལོཌ་བྱེད་ར། ཨོ་ཁེ། ད་ཌའུན་ལོཌ་བྱེད་ར། སོ་སོ་གི་ཨེབ་འདི་ཌའུན་ལོཌ་བྱེད་ལ་ཡིན་ཆེ། ཨེབ་ཀོ་ཀ་རོ་ཌའུན་ལོཌ་ལ་བྱེད། ད་བོད་པ་གི་ཨེབ་ར། ཏིང་ཏིང་ཏི་ཏིང་དུ་སྐོར་རྒྱག་དེ། ཨོ་ཁེ། ཀོན་ཊི་ནིའུ། Hello. Let's continue. ད་ཁྱེད་རང་ཚོ་ག་རེ་མངགས་ན་མངགས་ཡ་འདུག་ད། བོད་རྒྱལ་དར་འདུག་ར། ཨ་ནི་ང་རང་ཚོ་སུ་པན་འདུག་ཨ་ཚ་ཁ་ཚ་འདུག་ཀ་ཀ་ཅི་ཅིབ་སི་འདུག་སིང་གིང་བོལ། ཡོན་ཆབ་ཕུལ་ཡ་ཏིང་འདུག་ར། ཨ་ནི་དེ་དྲིལ་བུ་འདུག་རྡོ་རྗེ་འདུག་ད་དེ་ག་རང་ཚོ་ང་ཚོ་རླུང་རྟ་འདུག་ཊི་ཤར་འདུག་སྤོས་འདུག་བེག་ལ། ད་ཕོན་གྱི་ཀ་བར་རེད་འདུག་ང་རང་ཚོ་ར་བོད་པ་ཌི་ཛའིན་གྱི་ཞྭ་མོ་གའུ། ད་ཅ་ལག་མང་པོ་འདུག་ཨ་ནི་ཨམ་ཅོག་དང་སྣ་ཁ་ཌི་ཛའིན་འདྲ་མ་འདྲ་འདུག་ཁྱོད་རང་ཚོ་དགོས་ཡོད་ན་ར། ཁྱོད་རང་ཚོ་འདི་ཨེབ་འདི་ཌའུན་ལོཌ་བྱེད། ཨ་ནི་ཁོ་རང་ཚོ་ལ་འདི་བྱེད་ད་ར། ཨ་ནི་འདི་QR ཀོཌ་འདི་བཞག་གོ་ཨ་ནི་འདི་འདུག་ཀི་ཅེན་འདུག་ར། ཀི་རིང་ལབ་ར་ང་ཚོ་དེ། ཨ་ནི་ཕྱུ་པ་གར་གི་པིང་ཀབ། པིང་ཀབ་དཔེ་སྙིང་རྗེ་མོ་འདྲ་འདུག་ཤ་ཚོ། ཨ་ནི་དེ་ང་རང་ཚོ་མཆོད་མེ་ཌི་ཛའིན་འདི་བི་འདུག་ར། ཏིང་ཨི་ལེག་ཊོ་ནིག་ལབ་ར། ད་ཨི་ལེག་ཊོ་ནིག་ར། ཨ་ནི་འདི་རེད་ཤག་གལ་སྲིད་ཁྱོད་རང་ཚོ་ཉོ་འདོད་ཡོད་ན་ཨ་འདི་ནི་ཨོ་ཌར་བཏང་ན། ཉི་མ་གཉིས་ནང་ལ་ཉི་མ་གཉིས་ནང་སླེབས་ཀྱི་རེད་ལབ་ཟེར། ཨ་ནི་པེ་རིས་ནང་ལོགས་ཡིན་ན་ད་ཡག་ཤོས་ར་ཡ། ཨ་ནི་ཁོ་རང་ཚོ་གི་པ་རའིས་ཅིག་ཡོད་ར། ཌི་ལི་ཝ་རི་ཅར་ཅིག་ཡོད་ར། འོ་དེ་ཕིག་སི་རེད་ཟེར། ག་དུས་ཡིན་ན་ར་གོང་ཚད་དེ་གཅིག་རང་རེད། ཁྱོད་རང་ཚོ་ག་ཚོད་མོ་ག་ཚོད་ཆེན་པོ་མངགས་ན་རེད། ག་ཚོད་ཆུང་ཆུང་མངགས་ན་རེད་ར། པ་རའིས་དེ་ཕིག་སི་རེད་ལབ་ཟེར། ཨོ་ཁེ། སོ་ཡ་ཡ། གལ་སྲིད་ཁྱོད་རང་ཚོ་མངགས་འདོད་ཡོད་ན་ཨ་ནི་ད་དེ་མངགས་ན་འགྲིག་གི་འདུག་ད།